ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངས་ད་ལྟ་ཞོར་ལ་ཡ་ཁ་སང་ཉི་མ་ཀ་ཁ་གང་བྱས་དེ་ནས་ནི། ཀ་ཁ་གང་སྒང་ལ་ཡ་ནི་དབྱངས་ཤིག་འགྱོ། ཡུ་ཊུབ་ནང་ལ་ནང་འཇུག་བྱས་ཚར་ཡིན། ད་དེ་རིང་ངས་ནི། ལ་མགོ། ང་ཚོ་གི་བོད་ཡིག་གི་ལ་མགོ་ཡོད་ལ་མགོ། ཀ་ཁ་གང་སྒང་ལ་མགོ་རྒྱག་གི་ཡོད་ལ་མགོ། འོ་དེ་གི་རྒྱག་དུས་ཀྱི་ནི་ཀློག་སྟངས་ཁ་ཤས་མར་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ནི་མ་ཧ་གོ་ལ་ནི་མ་མདོར་བསྡུས་འདྲ་བྲིས་ཡ། ལ་ཀ་བཏགས་ཀ། ལ་ཀ་བཏགས་ཀ། ལ་ང་བཏགས་ང་། ལ་ཅ་བཏགས་ཅ། ལ་ཆ་བཏགས་ཆ། ལ་ཏ་བཏགས་ཏ། ལ་ཏ་བཏགས་ཏ། ལ་པ་བཏགས་པ། ལ་པ་བཏགས་པ། ཨོ་ལ་པ་བཏགས་པ། ལ་ལ་བཏགས་ལ་ཅེས་འདི་འདྲ་མ་བྲིས་ར་ད་ཡི་གེ་རེད། ཨ་ནི་སྤྱིར་བཏང་དེ་གི་འདྲ་ཐུབ་ན་དཔེར་ན་ལ་མགོ་དེ་ཡི་གེ་ང་ཚོ་གི་མར་ཀློག་པའི་སྐབས་ལ་ཡ་དེ་ལ་དོན་མ་རེད་ད། འདི་ཡི་གེ་གཉིས་པ་དེ་ག་རེ་བྱས་སོང་ན་ཁོ་གི་ནི་ཡི་གེ་ཁག་ཅིག་ཡིན་ན་ཨ་ནི་དང་པོ་གསལ་བྱེད་ནང་ལ་ཡིན་རྒྱུ་ཡིག་ད་བྱས་ན་ཁོ་སྒྲ་བསྒྱུར་གྱི་རེད། ཡི་གེ་སྒྲ་བསྒྱུར་མཁན་ཁག་ཅིག་བྱས་མ་བསྒྱུར་མཁན་ཁག་ཅིག་ཡོད་རེད། འདི་ནི་འདི་ཚོ་འོ་གང་རུ་ཡི་གེ་རྩ་བ་ལ་རྨང་གཞི་རྩ་བ་ལ་འོ་ར་ད་ཀ་ཁ་ག་ང་དེ་ཡི་གེ་རྨང་གཞི་བྱས། ཨ་ནི་དེ་སྒང་ལ་ལ་མགོ་བརྒྱབ་བྱས་ཨ་ནི་ང་ཚོ་གི་ལ་མགོ་འདུག་བཟོས་རུ་ར། ད་དཔེ་བྱས་ན་འདུག་སེ་ཀློག་སྟངས་འདྲ་བོ་ཅིག་ཆ་བཞག་ན་དཔེར་ན་འདི་ཡིན་ན་ལ་ཀ་བཏགས་ཀ་ཡིན་ན་འདི་སྒྲ་བསྒྱུར་གི་མ་རེད། འདི་སྒྲ་རང་འཇགས་ལྷག་གི་ར། ཀ་ཁ་ག་ང་ནང་ཀ་དེ་ད་ལ་ཀ་བཏགས་ཀ་གི་ནི་སྒྲ་དེ་རང་འཇགས་ལྷག་གི་རེད། བྱས་ཙང་ལ་ཀ་བཏགས་ཀ་རང་འཇགས་ལྷག་འདི་བསྒྱུར་གི་རེད་ད། འདི་ཡིན་ན་དཔེར་ན་ཀ་ཁ་ནང་ནས་ཀློག་ན་ག་ཀློག་གི་རེད་ད་ག། ད་འདི་ག་དེ་ལ་ཀ་བཏགས་ག་ཆགས་ད་ག། འདི་སྒྲ་དེ་འགྱུར་བ་འགྲོ་བ་རེད། བྱས་ཙང་ནི་ལ་ཀ་བཏགས་ག། ག་བྱས་རེད་འདི། ག། དེ་ནས་འདི་ཡང་འགྱུར་བ་འགྲོ་གི་རེད། དཔེར་ན་ཀ་ཁ་ང་ནི་ང་ཚོ་ག་ཀློག་འདི་ལ་ཡང་ང་ཀློག་ར་ང་། དེ་ནས་ལ་མགོ་བརྒྱབ་ཙང་འདི་ང་བྱས་ར། ལ་ང་བཏགས་ང་། ང་བྱས་རེད། དེ་ནས་ཅ་ཡོད་ཅ། ཅ་དེ་ལ་ཅ་བཏགས་ཅ་བྱས་རང་འཇགས་བྱས་ཅ་ལབ་ར། ཆ་འདི་ཆ་ཅ་ཅ་ཆ་ལབ་ར། དེ་ནས་ཅ་ར་ཅ་ཅ། ཅ་ཟེར་རང་འཇགས་བྱས། ཨ་ནི་ཅ་དེ་ལ་ཅ་བཏགས་ཅ་ཡིན་ནི་ཅ། ཨ་ནི་ལ་མགོ་མེད་ནི་ཅ་རང་འཇགས་བྱས། ཨ་ནི་འདི་ཨ་ནི་ག་རེ། ཀ་ཁ་ག་ང་ནས་ཀློག་དུས་ཀྱི་ལ་ཇ་ཟེར་ཀློག་ར་ཇ། ཨ་ནི་འདི་ལ་མགོ་བརྒྱབ་སོང་ཙང་ཇ་ཆགས་ར། ལ་ཇ་བཏགས་ཇ། ཇ་ཆགས་རེད། ལ་མགོ་དང་ར་མགོ་ཡོད་དུས་ཇ། ཨོ་ཁེ། ད་ནས་མར་ཀློག་དུས་འདི་ཏ་རང་འཇགས་བསྡད་རེད་ད། ལ་མགོ་ཡོད་ན་མེད་ན་ཨ་ནི་སྒྲ་རང་འཇགས་བྱས། ལ་ཏ་བཏགས་ཏ་བྱས་ར། ཨ་ནི་ཀ་ཁ་ན་ནས་ལས་ཏ་རང་འཇགས་ར། ད་འདི་ཡིན་ན་ཨ་ནི་གལ་སྲིད་ལ་མགོ་མེད་ན་དེ་ལ་ཡ་ད་ཟེར་ཀློག་ར་ད། འདི་ལ་མགོ་བརྒྱབ་ནས་སྒྲ་འགྱུར་བ་ཕྱིན་རྗེས་འདི་ག་རེ་ཀློག་ལས་ལ་ཏ་བཏགས་ལྟ་བྱས་ར་ལྟ། ལྟ་བྱས་རེད། ལ་ཏ་བཏགས་ལྟ། ད་འདི་པ་བྱས། ཨ་ནི་ལ་མགོ་བརྒྱབ་ནས་པ་བྱས། དེ་འདི་པ་དེ་ནི་ལ་མགོ་ཡོད་ན་མེད་ན་ཁྱད་པར་ཡོད་མ་རེད་ད། རང་འཇགས་པ་རང་འཇགས་ད། ལ་པ་བཏགས་ལྤ་རེད། ཡང་པ་རྐྱང་པ་པ་བྱས། འདི་གལ་སྲིད་ཀ་ཁའི་ནང་ནས་ཀློག་དེ་ལ་ཡ་བ་ཟེར་ཀློག་ར་བ། ད་ག་ལ་ལ་མགོ་བརྒྱབ་དུས་དེ་འབ་ཆགས་ར། ལ་བ་བཏགས་འབ། འབ་ཆགས་རེད་འབ། ནས་ཨ་ནི་འདི་ང་ཚོ་ག་རེ་ཧ་ཀློག་ར་ཧ། ཨ་ནི་ཧ་དེ་ལྷ་ཆགས་ར། ལ་ལ་བཏགས་ལྷ། ཧ་དེ་ག་རེ་ལྷ་ཆགས་རེད། ཨ་ནི་སྒྲ་གདངས་འགྱུར་བ་འགྲོ་སོང་། འོ་དེ་འདྲས་བྱས། ད་ལྟ་འགྱུར་བ་འགྲོ་མཁན་ཆེ་གི་ཅིག་མ་འགྲོ་མཁན་ཆེ་གི་ཅིག་ར། ད་དཔེ་བྱས་ན་ང་ཚོ་འདི་ལ་ཡ་ཆ་ཚང་འདུག་ལྟ་བ་ཡིན་ན། དཔེ་བྱས་ན་འདི་ཡིན་ན་དུས་རྒྱུན་ཀ་ཁའི་ནང་ནས་ཀ་རང་བྱས། འདི་ལ་ཡ་ཀ་བྱས། འདི་ཀ་ཁའི་ནང་ནས་ག་ཟེར་ཀློག་ར་དེ་ག་ཆགས། དེ་འགྱུར་བ་འགྲོ་མཁན་ཁོངས་ར་འགྱུར་བ་འགྲོ་གི་ར་ཁོ། ཁོ་འགྱུར་བ་འགྲོ་མཁན་བྱས། དེ་ནས་འདི་ལ་ང་ཟེར་ཀློག་ར་ཀ་ཁའི་ནང་ནས་ང་། འདི་ང་དེ་ག་ཆགས་སོང་། ང་ཆགས་ར། བྱས་ཙང་ནི་འགྱུར་བ་འགྲོ་མཁན་ཅིག་ཆགས་སོང་། ཨ་ནི་ཅ་དེ་རང་འཇགས་ཅ་བྱས། ཨ་ནི་འགྱུར་བ་འགྲོ་མ་ར། ཇ་དེ་ནི་འདི་ཇ་ར། ཇ་དེ་ལ་ཇ་བཏགས་ལྗ་ཆགས་ར། ལྗ་ཆགས་རེད། འགྱུར་བ་འགྲོ་སོང་། ཨ་ནི་ནི་ཏ་དེ་འགྱུར་བ་འགྲོ་མ། ལ་ཏ་བཏགས་ལྟ་རང་འཇགས་ལྷག་ཨ་ནི་ད་དེ་འགྱུར་བ་འགྲོ་ར། དེ་ནི་ཀ་ཁ་ནས་ཀློག་དུས་དེ་ལ་ད་ཀློག་ར། ཨ་ནི་འདི་ལ་ཡ་ད་ཀློག་ར། ལ་ཏ་བཏགས་ལྟ། འདི་ད་ཆགས་སོང་། ཨ་ནི་པ་དེ་རང་འཇགས་པ་བྱས། འགྱུར་བ་འགྲོ་མ་སོང་། པ་དེ་རང་འཇགས་པ་ལ་ལྷག་ཨ་ནི་ནི་བ་དེ་ཡང་འགྱུར་བ་འགྲོ་བ་རེད། བ་དེ་འབ་ཆགས་རེད། ལ་བ་བཏགས་འབ། འབ་ཆགས་རེད་འབ། ཨ་ནི་ནི་ཧ་དེ་ལྷ་ཆགས་སོང་། ང་ཚོ་གི་ཧ་ཀ་ཁ་ནས་ཀློག་དུས་ཧ་ར། ཨ་ནི་འདི་ག་འདྲ་ཆགས་རེད་ཟེར་ན་ཨ་ནི། ཧ་དེ་ལྷ་ཆགས་སོང་། འོ་དེ་འདྲས་ད། བྱས་ཙང་ཨ་ནི་འགྱུར་བ་འགྲོ་མཁན་དཔེ་བྱས་ན། ག་འགྱུར་བ་འགྲོ་གི་རེད། ང་འགྱུར་བ་འགྲོ་གི་རེད། ལ་ཇ་བཏགས་ལྗ་འགྱུར་བ་འགྲོ་གི་རེད། ལ་ཏ་བཏགས་ལྟ་འགྱུར་བ་འགྲོ་གི་རེད། ལ་བ་བཏགས་འབ་འགྱུར་བ་འགྲོ་གི་རེད། ལ་ལ་བཏགས་ལྷ་འགྱུར་བ་འགྲོ་སོང་། འགྱུར་བ་འགྲོ་མཁན་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། འགྱུར་བ་འགྲོ་མཁན་དྲུག་བྱས། འགྱུར་བ་མ་འགྲོ་མཁན་གཅིག་གཉིས་གསུམ་བཞི་བྱས། འོ་དེ་རེད་ད། འོ་དེ་ལ་མགོ་ཀློག་སྟངས་བྱས། དེ་ནས་ད་ག་ཡིན། ཨ་ནི་དེ་ནས་ཐུགས་རྗེ་ཆེ། ཨ་ནི་ལྷན་རྒྱས་ཚང་མ་ལོ་ཨ་ནི་འདི་སྒང་ལ་ཡ་བོད་སྦྱང་གི་ཡིན་ན། ཨ་ནི་དྲི་བ་ཡོད་ན་ཨ་ནི་ག་བ་འགྲོ་དེ་སྒང་ལ་འབྲེལ་བ་གནང་རོགས་བྱེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་ང་ཚོ་ཨ་ནི་ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།